བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་རིང་ཕྱི་ཟླ་11པའི་ཚེས་པ་20ཉིན་ཀ་ཨུ་ལན་བཱ་ཏར་གྱི་གནམ་ཐང་གི་ཉེ་འགྲམ་ལ་ཡོད་པའི་རྩེད་ཐང་ཆེན་མོ་གཅིག་གི་ནང་ལོགས་ལ་ཡ། རྗེ་རིགས་གསུམ་སྤྱི་སྒྲུབ་ཀྱི་རྗེས་གནང་དང་། དེ་ནས་རྟེན་འབྲེལ་བསྟོད་པ་དང་ལམ་གཙོ་རྣམ་གསུམ་སྐོར་ནས་བཤད་ལུང་གི་ཐོག་ནས་ཆོས་འབྲེལ་དུ་སྩལ་གནང་མཛད་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ལྟ་གྲུབ་ཀྱི་ཐོག་ནས་བཞག་དགོས་རེད། སྤྱིར་བཏང་དད་པ་ཟེར་ཡ་དེ་ཆོས་ལུགས་ཚང་མ་ལ་ཡོད་རེད། ཡིན་པ་ཡིན་ནའི་ནང་པའི་ལྟ་གྲུབ་ཀྱི་ཐོག་ནས་བདག་མེད་པ་ཟེར་ཡ་འདི་ད་ཁར་ཆོས་ལུགས་གཞན་དག་སུ་གཅིག་ལ་ཡོད་མ་རེད་ཅེས་འདུག་སེ་བཀའ་གནང་སོང་། བཅོམ་ལྡན་འདས་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་འགའ་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཅེས་གསུངས་འདུག་ག། བཅོམ་ལྡན་འདས་ཀྱི་བཀའ་ཡིན་པ་ཙམ་རྒྱུ་མཚན་དུ་བྱས་ཏེ་ཨེ་ནི་ཁས་ལེན་བྱ་ཡོད་མ་རེད། བཅོམ་ལྡན་འདས་ཀྱི་བཀའ་ལ་ཡང་གདུལ་བྱའི་ཁམས་དང་མོས་པའི་ཁྱད་པར་ལས་ཨེ་ནི་སྒྲ་ཇི་བཞིན་པ་ཁས་བླང་དུ་རུང་བ་དང་མི་རུང་བ་སྣ་ཚོགས་ཡོད་རེད། དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱི་རྗེས་འབྲང་ཚོས་བརྟག་དཔྱད་བྱས་ནས་ཨེ་ནི་བཀའ་གང་རིགས་པའི་སྒྲུབ་བྱེད་དང་ལྡན་པ། རིགས་པའི་གནོད་པ་མེད་པ་དེ་ཁས་བླངས། བཀའ་གང་ཞིག་རིགས་པས་གནོད་ཡོང་གི་འདུག་ན་དེ་ཁས་མ་བླངས་གསུངས་འདུག་ག། དེ་འདྲའི་ཞིག་གི་མན་ངག་ཅིག་ཡོད་པ་ཡིན་དུས་ཙང་ནས། བཅོམ་ལྡན་འདས་རང་ཉིད་མངོན་པར་རྫོགས་པར་སངས་རྒྱས་མ་ཐག་ཏུ། ཨ་ནི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ་ཞེས་གསུངས་འདུག་ག། རེད། དེ་དུས་དེའི་ཚེ་དེའི་དུས་རྒྱ་གར་ལ་ཡོད་བསྡད་པའི་ཇེན་ཐེ་བའི། ཇེན་གྱིས་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་མ་རེད། ཡོད་མ་རེད་དེ། བདག་ཏུ་ལྟ་བ་དེ་ཁས་བླང་གི་ཡོད་རེད། བདག་ཏུ་ལྟ་བ་ཅན་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་གང་ལྟར་དེའི་ཚེ་དེའི་དུས་ཀྱི་རྒྱ་གར་གྱི་ཆོས་བརྒྱུད་ཚང་མ་ལོག་གིས་བདག་ཏུ་ལྟ་བ་དེ་བཤད་ཀྱི་ཡོད་རེད་པ། ཟེར་དེ་འདྲ་ཅིག་གི་ད་གནས་སྟངས་ཀྱི་འོག་ལ་ཡང་བདག་མེད་པ་ཟེར་གསུངས་ན་མིའི་བློ་ལ་ཆུད་ཀྱི་མ་རེད་པ། ཟེར་དེ་འདྲ་ཡིན་དུས་ཙང་ནས་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། སུ་ལ་བསྟན་ཀྱང་གོ་བར་མི་ནུས་པས་ཞེས་གསུངས་ཡང་དེ་སྟེ། ལམ་གྱི་གཙོ་བོ་རྣམ་པ་གསུམ་ཟེར་དེ་ངེས་འབྱུང་བྱང་ཆུབ་སེམས་ཡང་དག་པའི་ལྟ་བ་དེ་གསུང་གི་ཡོད་རེད། གཙོ་བོ་དེ་བྱང་ཆུབ་སེམས་དང་ཡང་དག་པའི་ལྟ་བ་རེད། བྱས་ནས་ད་བྱང་ཆུབ་སེམས་ཡོང་བ་ལ་ཡང་ངེས་འབྱུང་། ཨ་ནི། བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་མཁན་གྱི་སྔོན་ལ་ངེས་འབྱུང་སྒོམ་དགོས་རེད། རང་སྟེང་དུ་ཨ་ནི་འཁོར་བ་སྤྱི་བྱེ་བྲག་གི་སྡུག་བསྔལ་གྱི་གནས་ཚུལ་བསམ་ནས་དེ་ལས་ཐར་འདོད་ཀྱི་བློ་ཤུགས་ཆེན་པོ་སྐྱེ་ཡོང་དུས་ཙང་ནས་དེ་གཞན་སྟེང་དུ་ཕར་ཁ་སྤོས་ན་ཨ་ནི་སྙིང་རྗེ་སྐྱེ་ཡོང་གི་རེད། བྱས་ཙང་ཀ་ད་སྙིང་རྗེ་སྒྲུབ་ཡག་གི་བོད་ཀྱི་ད་ག་སོ་ཉམས་ལེན་བྱེད་ཡག་དེ་སྔོན་ལ་ངེས་འབྱུང་སྒྲུབ་དགོས་འདུག་ག། ངེས་འབྱུང་ཟེར་ཙང་ནས་འཕྲལ་སེལ་གྱི་ཅིག་ང་ཚོས་དཀའ་ངལ་མང་པོ་ཅིག་བསམ་བསྡད་ཡག་དེ་སྐད་ཆ་མ་རེད། ད་ལྟ་ངེས་འབྱུང་ཟེར་ཡག་དེ་འདུ་བྱེད་ཀྱི་སྡུག་བསྔལ་བསམ་བཏང་གི་ཡོད་རེད། འདུ་བྱེད་ཀྱི་སྡུག་བསྔལ་ཡག་པོ་བསམ་བཏང་ནས་འདུ་བྱེད་ཀྱི་སྡུག་བསྔལ་ལ་ཡ་ཨེ་ནི་སྡུག་བསྔལ་ངོ་འཕྲོད། ཨེ་ནི་སྡུག་བསྔལ་དེ་ལ་མི་འདོད་པའི་བློ་སྐྱེས་ཙང་ནས་འདུ་བྱེད་ཀྱི་སྡུག་བསྔལ་དེ་ཉོན་མོངས་པའི་གཞན་དབང་དུ་ཡོད་པའི་སྐྱེ་བ་དེ་རེད། ཉོན་མོངས་པའི་གཞན་དབང་དུ་ཡོད་པའི་སྐྱེ་བ་དེ་ལ་ག་ཚོད་ཀྱི་ཉེས་པ་མཐོང་བའི་ཚོད་ཀྱིས་ཉོན་མོངས་ལ་ཉེས་པ་མཐོང་གི་འདུག་བ། བྱས་ཙང་ངེས་པར་འབྱུང་ཟེར་ཡ་དེ་གང་ལྟར་འདུ་བྱེད་རྒྱུ་དང་བཅས་ད་འདུ་བྱེད་ཀྱི་སྡུག་བསྔལ་རྒྱུ་དང་བཅས་པ་ལས་ད་འདུ་བྱེད་ཀྱི་སྡུག་བསྔལ་སྤང་ཡ་དེ་འདུ་བྱེད་ཀྱི་སྡུག་བསྔལ་གྱི་རྒྱུ་སྤང་དགོས་ཀྱི་ཡོད་རེད། ཨེ་ནི་མ་རིག་པ་སྤང་དགོས་ཀྱི་ཡོད་རེད། འོ་མ་རིག་པ་སྤངས་པའི་བྲལ་བ་ཐར་པ་དེ་ནི་དོན་དུ་གཉེར་ཡ་ལ་བློ་སླེབས་ཡོང་དུས། ཨེ་ནི། ངེས་པར་འབྱུང་བ་ཟེར་ཡག་གི་ཐར་པའི་གོ་བ་དེ་གཅིག་སླེབས། དེ་ནས་ཉོན་མོངས་སྤངས་པའི་བྲལ་བ་ཅིག་ཡོད་པ་ཡིན་ན། ཉོན་མོངས་པས་བཞག་པའི་བག་ཆགས་དེ་ཡང་སྤངས་པའི་བྲལ་བ་ཅིག་ཡོང་ཆོག་གི་རེད། དེ། ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡག་དེ་རེད། ཨོ་དེ་འདྲའི་ཅིག་ཐོག་ནས་ཨེ་ནི་ཐམས་ཅད་མཁྱེན་པའི་གོ་འཕང་འདི། ཟེར་དེ་འདྲ་ཡིན་དུས་ཙང་ནས་ད་ངེས་འབྱུང་གི་བསམ་པ་དེ་དགོས་རོགས་སླེབས་ཡོང་དུས་ཙང་ནས་ཨེ་ནི་ཐར་པ་དོན་གཉེར་གྱི་བློ་ཅིག་ད་འདི་གཞན་སྟེང་ལ་ཕར་ཁ་སྤོས་ཡོང་དུས་ཨེ་ནི། ནམ་མཁའི་མཐས་གཏུགས་པའི་སེམས་ཅན་མྱང་འདས་ཀྱི་ས་ལ་འགོད་འདོད་ཀྱི་བསམ་པས་ཨེ་ནི། རང་གི་སྔོན་ལ་བྱང་ཆུབ་མངོན་དུ་མ་བྱས་ན་གཞན་དོན་ག་འདྲ་བྱེད་པ་རེད། དེ་ཡང་དུ་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་གསུངས་པ་རེད། གསུང་གི་མཛད་པ་རེད། གསུང་གི་ཕྲིན་ལས་སྐྱེ་རྒྱུ་རེད་མ་གཏོགས་གཞན་བྱ་ཡོད་པ་རེད་བ། གསུང་གི་ཕྲིན་ལས་སྐྱེ་བ་ལ་ཡང་སྔོན་ལ་སོ་སོ་ཤེས་དགོས་རེད་བ། སོ་སོ། དཔེར་ན་ཐེག་དམན་ཅིག་ལ་ཡིན་ནའི་ཨ་འདྲ་མངོན་རྟོགས་རྒྱན་གང་འདྲ་འདི་མགོ་དེ་འདི་ཡོད་པ། ལམ་ཐམས་ཅད་ཤེས་པར་བྱ། ལམ་ཐམས་ཅད་སྐྱེ་བར་བྱ་ཟེར་ནས། གང་ལྟར་ཨེ་ནི་འདའ་བྱའི་ལམ་དང་མངོན་དུ་བྱ་གི་ལམ་ཞེས་གསུང་གི་འདུག་བ། ཉན་རང་རྗེས་སུ་བཟུང་ཡ་ལ་ཉན་རང་གི་ལམ་ཤེས་དགོས་ཀྱི་རེད་བ། བྱང་ཆུབ་སེམས་དཔས། བྱས་ཙང་འོ་འདུག་ཟེར་ནས་ད་གང་ལྟར་སོ་སོ་སྔོན་ལ་རྒྱུས་ཡོད་པ་ཞིག་མ་བྱས་ན་གཞན་ལ་ཆོས་བཤད་ཐུབ་ཀྱི་མ་རེད་བ། ས་འདི་འདྲ་ཡིན་དུས་ཙང་ནས་ད་མྱང་འདས་ཀྱི་ནམ་མཁའི་མཐས་གཏུགས་པའི་སེམས་ཅན་མྱང་འདས་ཀྱི་ས་ལ་འགོད་པ་ལ་སྔོན་ལ་རང་གི་མྱང་འདས་མངོན་དུ་བྱ་དགོས་ཡ་ཞིག་མཐོང་ནས་ཨེ་ནི་མྱང་འདས་མངོན་དུ་བྱ་འདོད་ཀྱི་བློ་ད་འདི་བྱང་ཆུབ་ཟེར་བ་རེད་བ། Okay, I'm from Erdene Zuu Monastery, which is the oldest monastery in Mongolia, the old capital city of Kharkhorum. I was one there. ཁོང་སོག་ཡུལ་གྱི་རྒྱལ་ས་ནས་རྒྱང་ཐག་ཀི་ལོ་མི་ཊར་500་ཙམ་གྱི་སར་ཆགས་པའི་ཨི་ཏན་རྫོང་དགོན་པའི་དབུ་ཁྲིད་ཀྱིས། ཁ་སང་ང་རང་གི་བླ་མའི་བཀའ་སློབ་ཉན་སྐབས་མིག་ཆུ་དབང་མེད་དུ་ཤོར་བྱུང་ལ། སེམས་ནང་སྙིང་རྗེའི་བསམ་པ་ལྟ་བུ་ཞིག་སྐྱེས་ཏེ་ཚོར་བ་ཡང་མི་འདྲ་བ་ཞིག་བྱུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སོག་ཡུལ་དུ་ཕེབས་པར་ཧ་ལས་པའི་དགའ་ཚོར་ཆེན་པོ་བྱུང་ཞེས་གསུངས་བྱུང་། The most biggest teaching for me was. ཡང་ཨིན་ཁམ་འཆི་མེད་ཞུ་བ་བུད་མེད་ལོ་གཞོན་ཞིག་གིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྟེན་འབྱུང་སྐོར་གསུང་ཆོས་ཞུ་རྒྱུ་བྱུང་བར་ཧ་ཅང་གི་དགའ་པོ་བྱུང་ཞེས་དང་། རྟེན་ཅིང་འབྲེལ་བར་འབྱུང་བའི་རང་བཞིན་ལ་བློ་སྦྱངས་པ་དེས་སྒེར་གྱི་མི་ཚེའི་ནང་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོང་གི་འདུག་ཅེས་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སོག་ཡུལ་དུ་གདན་ཞུ་ཕུལ་ཐུབ་པ་བྱུང་བ་ནི་བློ་སྤོབས་སྐྱེ་དགོས་པ་ཞིག་རེད་ཅེས་བརྗོད་བྱུང་། Yes, most important thing is it signifies Mongolia's independent country. ཆིབས་བསྒྱུར་འདིས་སོག་ཡུལ་རང་བཙན་གྱི་རྒྱལ་ཁབ་ཞིག་ཡིན་པ་བསྟན་པ་དང་། ཁོང་སོག་ཡུལ་དུ་གདན་འདྲེན་ཞུ་བའི་ཐོབ་ཐང་ཡོད་པ་དེར་ངོས་རང་ལ་སྤོབས་པ་ཆེན་པོ་བྱུང་། ང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་གསུང་ཆོས་ཞུ་ཐུབ་པ་དང་ཆིབས་བསྒྱུར་གདན་ཞུ་བྱུང་བ་ནི་སོག་ཡུལ་མི་མང་ཁྱོན་ཡོངས་ཀྱི་རྩ་ཆེའི་རིན་ཐང་ཡིན་པར་བསམ་གྱི་ཡོད་ཅེས་བརྗོད་བྱུང་། ཡང་ལོ་ན་9་ཙམ་ལ་སོན་པའི་སོག་པོའི་བུ་མོ་བུ་ཡ་ཀ་ན་ཏིན་ཇར་ཡལ་ཟེར་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་རྒྱུའི་གོ་སྐབས་བྱུང་འདུག་ཅིང་། བུ་མོ་བུ་ཡ་ཀས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་གཟུགས་ནས་འོད་ཟེར་ལྟ་བུ་ཞིག་འཁྲུངས་ཏེ་ངའི་ལུས་པོ་བདེ་སྐྱིད་ཀྱིས་ཁེངས་པ་ལྟ་བུའི་ཚོར་བ་ཞིག་བྱུང་ལ། ཁོང་མཇལ་རྒྱུ་བྱུང་བ་ནི་ཧ་ལས་པའི་སྐལ་བ་བཟང་པོ་བྱུང་། ཁོང་གིས་ང་ཚོའི་ལག་པ་ནས་རེག་ཙམ་གནང་བ་ཙམ་གྱིས་ཁོང་གི་ངོས་ནས་བྱིན་རླབས་དམིགས་བསལ་ཅན་ཞིག་གནང་བའི་ཚོར་བ་ཞིག་བྱུང་སྟེ་མིག་ཆུ་ཡང་ཤོར་གྲབས་བྱས་བྱུང་ལ། ཧ་ལས་པའི་སྐལ་བ་བཟང་པོ་བྱུང་ཞེས་བརྗོད་བྱུང་། ཤེས་རྟོགས་བྱུང་བར་གཞིགས་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུ་བར་རྒྱལ་ས་ཨུ་ལན་བཱ་ཏུར་ནས་རྒྱང་ཐག་ཀི་ལོ་མི་ཊར་1000་ལྷག་ཆོད་པའི་སོག་ཡུལ་གྱི་ས་ཕྱོགས་གང་ས་ནས་ཕེབས་འདུག་ལ། ར་ཤི་ཡའི་མངའ་ཁོངས་སོག་རིགས་སྤྱི་མཐུན་རྒྱལ་ཁབ་བུ་རི་ཡ་དང་ཏུ་ཝ་སོགས་ནས་ཀྱང་མི་གྲངས་བརྒྱ་ཕྲག་འགའ་ཤས་ཕེབས་འདུག་ཅིང་། བུ་རི་ཡ་གཅིག་པུ་ནས་མི་གྲངས་200་སྐོར་སླེབས་འབྱོར་བྱུང་འདུག་དེ་རིང་སྔ་དྲོ་གསུང་ཆོས་དབུ་འཛུགས་མ་གནང་གོང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་སོག་ཡུལ་གཞུང་གི་མགྲོན་ཁང་ནང་རྒྱ་གར་གྱི་སོག་པོའི་གཞུང་ཚབ་ཆེན་མོ་སྐུ་ཞབས་སུ་རེཤ་བྷ་བུ་མཆོག་ཀྱང་མཇལ་བཅར་ཞུས་འདུག་པར་པ་ཡེ་ཤེས་བཀྲ་ཤིས་ལགས་དང་གསར་འགོད་པ་དགའ་ལྡན་བློ་གྲོས་ཡིན།